ད་ཁྱེད་རང་ཚོས་ང་ལོ་ཨེ་ནི་88བྱས་ནས་འཁྲུངས་སྐར་དུས་ཆེན་ཡིན་པ་རེད། དེ་ངའི་གདོང་ལ་བལྟས་ན་ལོ་80 གྱ་གྲངས་ཀྱི་སྤོར་ཏོར་འདྲ་ཞིག་འདུག་གས་མི་འདུག་ག་རེད་བ། ངའི་ལོ་དེ་ད་དར་མ་ཞིག་རེད་མི་འདུག་གས། མི་འདུག་གས་ཡ། བྱས་ཙང་ཀ་ངའི་གཉིད་ལམ་ལ་ཡོང་གི་ལ། འབྱུང་འགྱུར་ལོ་15་20ཅིག་ངས་དེ་ག་སོག་རེད། གཞན་ཕན་སྒྲུབ་ཡག་ལ་ཨང་ས་བྱས་ནས་ངས་བསྡད་ཀྱི་རེད། ཨེ་ནི་དེའི་རིང་ལ་ཨེ་ནི་ཅིག་འཛམ་བུ་གླིང་གི་གནས་ཚུལ་མང་པོ་འགྱུར་བ་འགྲོ་ཡག་དང་། ཨེ་ནི་ལྷག་པར་ཕལ་ཆེར་ཅིག་འཛམ་བུ་གླིང་ཞི་བདེ་ཡག་པོ་ཅིག་ཡོང་ཐུབ་ཡག་གི་རེ་བ་འདུག་ད་བར་དུ་ཏཱ་ལའི་བླ་མའི་མིང་འདི་འཁྱེར་ནས་དངོས་གནས་དྲང་གནས་ཀྱི་དངོས་ཤུགས་བརྒྱུད་གསུམ་ནས་ཨེ་ནི་སེམས་ཅན་ལ་ཕན་བདེ་སྒྲུབ་ཡག་དང་། ཨེ་ནི་བྱེ་བྲག་ཏུ་ང་ཚོ་བོད་གངས་ཅན་གྱི་བསྟན་སྲིད་ཀྱི་དོན་དག་ལ་ཡ། འོ་ད་ངས་དེ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་ད་ཕན་ཐོགས་སྒྲུབ་ཡག་ཅིག་གི་འདུག་སེ་བྱས་པ་ཡིན། འགྱོད་པ་ཁྱོན་ནས་མེད། ཨེ་ནི་ལྷག་པར་དུ་བར་སྐབས་ཀྱི་པའི་དུས་ཚོད་ཁག་པོ་ཞེ་པོ་ཅིག་བྱུང་བའི་ཁ་ཐུག་ལ་ང་དེ་ལྷག་བསམ་སེམས་ཤུགས་ཞུམ་པ་མེད་པ་བྱས་བྱས་འདུག་སེ་བསྡད་པ་ཡིན།